ཉི་ཟླ་ལྟ་བུའི་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་སེམས་གཉིས་པོ་དེ་ཡིན་པ་རེད། མདོར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་བྱང་ཆུབ་སེམས་གཉིས་པོ་དེ་ད་བསྐལ་པ་ནས་བསྐལ་པ་ལ་ཡ་འབད་རྩོལ་བྱས་ནས་དུས་ཡུན་དེ་འདྲ་འདྲ་པོ་ཞིག་ལ་ཡ་ལྟོས་དགོས་པ་བྱུང་ན་ཡང་ཕར་ཕྱོགས་འགྱོད་པ་ཡོད་མ་རེད། བསྐལ་པར་འབད་པས་སྐྱེ་ཡང་རུང་། ཟེར། འོ་ད་དེ་ལྟར་ཡིན་ནི་བློ་སྦྱངས་ཡོང་དུས་ཙང་ནས། ལམ་རིམ་གྱི་མགོ་ནས་མར་གསུངས་བསྡད་ཡག་གི་བཤེས་གཉེན་བསྟེན་ཚུལ་ལ། བཤེས་གཉེན་ལ་དད་པ་དེ་དེ་མར་སླེབས་ཡོང་དུས་ཨེ་ནི་དད་པ་དེ་ཆེར་ཆེར་ཆེར་འགྲོ་བསྡད་ཡག་ཅིག་བླ་མའི་དྲིན་དེ་གཞི་ནས་ཅིག་ཤེས་ཡོང་ངེས། སྐྱབས་འགྲོ་དེ་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ངེས། བ། ད་ག་ནང་བཞིན་གྱི་དལ་བ་དང་འབྱོར་པ་ཟེར་ཡག་གི་ལུས་རྟེན་འདི་ལ་ཡ་རྩ་ཆེན་པོ་རེད་བསམ་པ། ད་འདི་གོ་སྐབས་འཕྲོ་བརླག་མ་བཏང་བྱེད་དགོས་ཀྱི་བསམ་པ། ཨ་ནི་མི་རྟག་པ་བསམ་བློ་འཁོར་ཡ་ད་ཚོ་མང་པོ་ཅིག་ཨ་ནི་འདིའི་ཤུགས་རྐྱེན་ཐེབས་མི་འདུག་བ། འདི་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ང་རང་ཚོས་ལམ་རིམ་དམིགས་སྐོར་སྦྱངས་ཡོང་དུས་ཐད་ཀ་ཐད་ཀའི་དམིགས་སྐོར་དེའི་སྔོན་ལ་རྒྱུས་ཡོད་པ་ཞིག་བྱས། ཉམས་འོག་ལ་ཆུད་པ་ཞིག་བྱས། དེ་ནས་གཞུང་ནས་བཤད་པ་ནང་བཞིན་གྱི་ཉམས་མྱོང་རྣལ་མ་སྔོན་ལ་སྐྱེ་གི་བར་དུ་སྒུག་བསྡད་པ་ལས་ལམ་འོག་མ་དེ་དེ་ལ་མར་བསམ་བློ་བཏང་ནས་ཨེ་ནི་ཁོ་རང་སྨན་དང་མ་སོ་ནས་སྨན་ཐུན་མང་པོ་ག་ཚོད་སྨན་སྣ་མང་པོ་ཅིག་འདུག་སེ་འདྲེས་ཡོང་དུས་ཙང་ནས་ཨེ་ནི་བསམ་བློ་ལ་འགུལ་སྐྱོད་ཐེབས་ཤུགས་ཆེ་ཡོད་བཟོ་ཞིག་རེད། ཡ་ཡ།